ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སྐུ་ཁམས་བཟང་། རྣམ་པ་ཚོ་ལ་ཡ་དེ་རིང་ངེད་ཀྱིས་ཨ་ནི་ཁྱེད་རང་ཚོ་ལ་ཡ་ད་སྒྲུང་ཅིག་བཤད་ཡ་ཡིན། ཨ་ནི་སྒྲུང་འདི་མིང་ལ་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན། ད་ལྟ་ཨ་ནི་འདི་སྒང་ལ་ཡ་གཟིགས་དང་། འབྲུག་པ་ཀུན་ལེགས་ཀྱིས་ཤ་ཁྲལ་ཆག་ཡང་བཏང་བ། འོ་འདི་སྐོར་ལ་ངེད་ཀྱིས་ཁྱེད་རང་ཚོ་ལ་ཡ་སྒྲུང་ཆུང་ཆུང་ཅིག་བཤད་དགོས། ད་སྔོན་མ་སྔོན་མ་ང་ཚོ་བོད་ཀྱི་ས་ཆ་ལ་ཡ་དབུས་དང་གཙང་ལབ་ནས་གཉིས་ཡོད་རེད་བ། དབུས་གཙང་། བྱས་ཙང་ཨ་ནི་གཙང་གི་ས་ཆ། གཙང་ནང་ལོགས་ལ་ས་ཆ་ར་ལུང་ལབ་ས་ས་ཆ་ཅིག་ཡོད་རེད། ཨ་ནི་ར་ལུང་ལབ་ས་ས་ཆ་འདི་ནང་ལ་ཡ་ཨ་ནི་རྒྱལ་རྩེ་རྫོང་རེད་བ། ར་ལུང་གི་མི་སེར་དེ་ཚོ་གིས་ཨ་ནི་རྒྱལ་རྩེ་རྫོང་གི་དཔོན་པོ་ལ་ཨ་ནི་ཤ་ཁྲལ། ཤ་སེམས་ཅན་བསད་བྱས་ཨ་ནི་ཤ་ཁྲལ་མང་པོ་ཞེ་པོ་ཅིག་སྐྱེལ་དགོས་ཡོད་ས་རེད་བ། འདི་སྐྱེལ་དུས་ཙམ་པ་ལ་ཨ་ནི་ར་ལུང་གི་ས་ཆ་ནང་ལོགས་ལ་ཡ་ད་ར་ལུག་སེམས་ཅན་འདི་གའི་དེ་ཤ་ཁྲལ་སྐྱེལ་མཁན་གཉིས་ཀྱིས་ཉུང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 ་རྫོགས་འགྲོ་གི་རེད་བ། ད་འདི་རྫོགས་འགྲོ་དུས་ཙམ་པ་ལ་ཐེངས་མ་གཅིག་ཨ་ནི་གྲུབ་ཐོབ་རེད་བ། གྲུབ་ཐོབ་འབྲུག་པ་ཀུན་ལེགས། རྟོགས་པ་མཁའ་དང་མཉམ་པའི་འབྲུག་པ་ཀུན་ལེགས་ཁོ་རང་ཨ་ནི་ར་ལུང་ལབ་ས་ས་ཆ་དེ་ལ་ཡ་ཨ་ནི་འདུག་ཕེབས་པའི་སྐབས་ལ་ཨ་ནི་ར་ལུང་ལ་ཡ་གནས་ཚུལ་ག་རེ་བྱུང་གི་རེད་ཞུས་པ་ཡིན་ན། ཨ་ནི་མི་མང་འདི་ཚོ་གིས་ཨ་ནི་རྒྱལ་རྩེ་རྫོང་ལ་ཡ་ཤ་ཁྲལ་མང་པོ་སྐྱེལ་སྡོད་ཀྱི་ཡོད་པ་ཨ་ནི་འབྲུག་པ་ཀུན་ལེགས་ཀྱིས་གཟིགས་རེད། འདི་གཟིགས་དུས་ཙམ་པ་འབྲུག་པ་ཀུན་ལེགས་ཀྱིས་ག་རེ་གསུངས་ལབ་ན། ད་ཁྱེད་རང་ཚོ་ཨ་ནི་སང་ཉིན་གྱི་ཤ་ཁྲལ་རྩིས་གཞི་འདི་ཁྱེད་རང་ཚོ་ར་ལུང་ཁྱེད་རང་ཚོ་སྐྱེལ་ག་འགྲོ་མ་རེད། ཨ་ནི་ངེད་ཀྱིས་ར་འབྲུག་པ་ཀུན་ལེགས་ངེད་ཀྱིས་སྐྱེལ་ག་འགྲོ་ཡ་ཡིན་འདུག་ཟེར་ནས་གསུངས་རེད། འདི་གསུངས་ནས་ལམ་སང་སང་ཉིན་དེ་ལ་ཡ་འབྲུག་པ་ཀུན་ལེགས་ཨ་ནི་ར་ལུང་གི་རི་ལ་ཡར་ཕེབས་བྱས། རི་ལ་ཕེབས་ནས་ཨ་ནི་གནའ་བ་མང་པོ། སེམས་ཅན་གནའ་བ་མང་པོ་མར་དེད་ཡོང་བྱས། ཨ་ནི་རྒྱལ་རྩེ་རྫོང་གི་ཨ་ནི་ཤ་ར་ཡོད་རེད་བ། ཤ་རའི་ནང་ལ་སེམས་ཅན་དེ་གའི་ཚང་མ་མར་བཞག་སེམས་ཅན་དེ་གའི་ཚང་མ་རུག་རུག་བཟོས། ཨ་ནི་རུག་རུག་བཟོས་ནས་ཨ་ནི་འབྲུག་པ་ཀུན་ལེགས་རང་ཉིད་ཀྱིས་རེད་བ། འབྲུག་པ་ཀུན་ལེགས་རང་ཉིད་ཡང་ག་རེ་གནང་ལབ་ན། ཨ་ནི་ཤ་ལས་སེམས་ཅན་བཤན་པའི་གི་ལས་ཀ་ཕྱག་ལས་གནང་བྱས། ད་སེམས་ཅན་དེ་གའི་ཚང་མ་ཕར་བསད། པགས་པ་དེ་ཚོ་ཕར་དབྱེ་བ་ཕྱེ། མགོ་ཕར་དབྱེ་བ་ཕྱེ། པགས་པ་དབྱེ་བ། ད་དེ་གའི་ཚིག་པགས་པ་རེད་བ། ནང་ལོགས་ཀྱི་པགས་པ་དང་ནང་ཁྲོལ་དང་རྒྱུ་མ་དེ་གའི་ཚང་མ་ཕར་ཚུར་དབྱེ་བ་ཕྱེ་ནས་ཨ་ནི་བཞག་རེད། འདི་བཞག་དུས་ཙམ་པ་ལ་རྒྱལ་རྩེ་རྫོང་གི་ཨ་ནི་དཔོན་པོ་གིས་ཤ་རའི་ནང་ལ་འདུག་གཟིགས་དུས་ཙམ་པ་ད་ལྟ་དུས་སྐར་མ་ཁ་ཤས་ཤིག་སྔོན་ལ་སེམས་ཅན་ཚང་མ་སྐད་རྒྱག་ནས་མིག་ཧྲིག་ཧྲིག་ཡོད་རྒྱུ་དེ་གའི་ཚང་མ་ད་ད་ལྟ་སེམས་ཅན་ཚང་མ་བསད་ཚར་བ། བསད་དུས་ཙམ་པ་ལ་ད་མགོ་དང་པགས་པ་དང་རྣག་དང་ཁྲག་དང་འདི་གའི་ཚང་མ་རྒྱལ་རྩེ་རྫོང་གི་དཔོན་པོ་མཐོང་དུས་ཙམ་པ་ལ་ཨ་ནི་དཔོན་པོ་དེ་གི་སེམས་ནང་ལ་དཔེ་སྙིང་རྗེ་སྐྱེས་རེད་བ། སྙིང་རྗེ་དཔེ་མི་སྲིད་པ་སྐྱེས་ནས་ལམ་སང་ཨ་ནི་རྒྱལ་རྩེ་རྫོང་གི་དཔོན་པོ་གིས་ཨ་ནི་འབྲུག་པ་ཀུན་ལེགས་ལ་ད་ཁྱེད་རང་འབྲུག་པ་ཀུན་ལེགས་ཁྱེད་རང་ཨ་ནི་སེམས་ཅན་བསད་བཞག་པའི་སེམས་ཅན་འདི་གའི་འདི་ད་ཁྱེད་རང་གསོན་པོ་བཟོ་ཐུབ་པ་ཡིན་ན། ཨ་ནི་དུས་དེ་རིང་ནས་བྱས་ནས་ངས་ར་ལུང་ཙམ་ནས་ར་ལུང་གི་ས་ཆ་མི་མང་འགྲམ་ནས་ངས་ཤ་ཁྲལ་རྩ་བ་ཉིད་ནས་ཁྲལ་ཤ་ཡི་ཁྲལ་ང་རྩ་བ་ཉིད་ནས་ལེན་ཡ་མེད་ལབ་ནས་ཨ་ནི་དཔོན་པོ་གིས་གསུངས་རེད། འདི་དཔོན་པོ་གསུང་དུས་ཙམ་པ་འབྲུག་པ་ཀུན་ལེགས་ཀྱིས་ལམ་སང་ཁོ་རང་ག་རེ་གནང་ཞུས་པ་ཡིན་ན། ཨ་ནི་སེམས་ཅན་བསད་བཞག་པའི་གི་པགས་པ་དེ་གའི་དེ་མར་བཏིང་བ་མར་བཀྲམ། ཨ་ནི་མགོ་དང་རྐང་པ་དང་ར་ནང་ཁྲོལ་དང་དེ་གའི་ཚང་མ་མར་བཀྲམ་བྱས་ས་འདུག་ས་ལ་མར་བཀྲམ་བྱས་ལམ་སང་ཁོ་རང་འབྲུག་པ་ཀུན་ལེགས་ག་རེ་གསུངས་ག་རེ་བྱེད་རེད་ལབ་ན། འདུག་ཕྱིན་ནས་སེ་གོལ་ར་སེ་གོལ་ཅིག་འདུག་ཆེ་བ་དང་སེམས་ཅན་ཤི་དེ་གའི་ཚང་མ་ག་རེ་རང་བཞིན་གྱིས་ཚུར་ཡར་གསོས་ནས་ར་རང་བཞིན་གྱིས་ཚུར་གསོས་ནས་ཨ་ནི་འབྲུག་པ་ཀུན་ལེགས་ཀྱིས་ཨ་ནི་གསོན་པོ་བྱ་རྒྱུ་དེ་གའི་དེ་ཨ་ནི་རི་ལ་ཡ་ར་རི་ལྡེབས་ལ་ཡ་སྐྱེལ་བཞག་རེད། ད་འདི་ནས་ཕྱིན་ནས་དུས་དེ་འདི་ནས་ཕྱིན་ནས་ཨ་ནི་ར་ལུང་པ་འདི་ཚོ་གིས་ཨ་ནི་རྒྱལ་རྩེ་རྫོང་ལ་ཡ་ཤ་ཁྲལ་རྩི་ཡ་དེ་སྤྲད་མི་དགོས་པ་འདུག་ཆགས་རེད་ལབ་ནས་འདུག་རྒྱུ་ཞུ་བ། ད་ཡིན་ནའི་སྐབས་དེ་དུས་ཙམ་པ་གནས་ཚུལ་ག་རེ་ཡ་མཚན་ཅིག་ག་རེ་བྱུང་ཡོད་ལབ་ན། ད་འབྲུག་པ་ཀུན་ལེགས་སྐབས་དེ་དུས་ཙམ་པ་དཔོན་པོ་འདི་གིས་སེམས་ཅན་འདི་གའི་ཚང་མ་གསོན་པོ་བཟོས་ལབ་ནས་གསུངས་རེད་བ། འདི་གསུངས་དུས་ཙམ་པ་ལ་ཨ་ནི་འབྲུག་པ་ཀུན་ལེགས་གྲལ་ལ་ལངས་ནས། ད་སེམས་ཅན་ཕོ་ག་གི་ཡིན་མོ་ག་གི་ཡིན་ཧ་མ་གོ་དུས་ཙམ་པ་ལ་ཕོའི་མགོ་ལ་མོའི་རྭ་ཅོ་སྒར། མོའི་མགོ་ལ་ཕོའི་རྭ་ཅོ་སྒར་རེད་བ། འདི་འདྲ་བྱེད་དུས་ཙམ་པ་ལ་ཨ་ནི་འཁྲུག་ནས། ཕོ་ཁ་ཤས་མགོ་ལ་མོའི་རྭ་ཅོ་སྒར། མོ་ཁ་ཤས་མགོ་ལ་ཕོ་སྒར་དུས་ཙམ་པ་ལ་ཨ་ནི། དེང་སང་གི་སེམས་ཅན་འདི་གའི་དེ་འདུག་ཡ་མཚན་ཆེན་པོ་སྣང་བ་ཁ་ཤས་མོ་ཡིན་ནའི་རྭ་ཅོ་ཆེན་པོ་གཟུགས་སྟོབས་ཆེན་པོ། ཕོ་ཡིན་ནའི་ཡང་གཟུགས་པོ་ཆུང་ཆུང་འདི་འདྲའི་སྐབས་དེ་དུས་ཙམ་པ་འབྲུག་པ་ཀུན་ལེགས་ཀྱིས་ཨ་ནི་འདུག་གསོན་པོ་བཟོས་པའི་སྐབས་ལ་འཁྲུག་རེད་འདུག་གསུང་གི་འདུག་ཨ། འོ་འདི་ད་མཚན་དེང་སང་དུས་ཚོད་ལ་ང་ཚོ་བོད་ཀྱི་ས་ཆ་རྒྱལ་རྩེ་དང་ད་རི་འདབས་འདི་གའི་སྡེ་བ་ལ་སེམས་ཅན་འདི་གའི་འདི་ཡ་མཚན་ཆེན་པོ་འདི་གའི་དེ་འདྲ་ཡི་མཐོང་ཡ་ཡོད་རེད་ནས་འོ་འདུག་གསུང་གི་འདུག་ཨ། འོ་འདུག་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ་གནང་།